རྗེ་རིན་པོ་ཆེ་གསུང་དེ་ཡོད་དེ། ཚིག་གི་སྤྲོས་པ་ཞེ་དྲག་མེད་པ་བྱས། ཡང་དཔེ་མཁས་གྲུབ་རིན་པོ་ཆེ་གསུང་ཡང་སྐབས་རེ་དཔེ་ཀྲོག་ཀྲོག་ཞེ་དྲག་གནང་འདུག་བ། དེ་ངས་མ་གཏོགས་ཤེས་ཀྱི་མ་རེད་ཟེར་གསུང་གི་འདུག་བ། དེ་མང་དྲགས་ན་ཡང་སུན་གྱི་དེ་མཁས་གྲུབ་རིན་པོ་ཆེ་ངས་གཏོང་དུས་སྐད་བསམ་མི་ཤེས་ཀློག་གི་ཡོད་རེད། ཞེ་པོ་ཅིག་ཡང་འབོ་ཤོག་ཞེ་པོ་གསུང་འདུག་བ། ད་དེ་ཚོ་གཡུག་བཞག་ན་ཡག་གི་རེད་བསམ་པ་དེ་དྲན་གྱི། རྗེ་རིན་པོ་ཆེ་གསུང་དེ་འདྲ་ཁྱོན་ཡོད་མ་རེད་ད། རེད་ད་དངོས་གནས་དྲང་གནས་ཀྱི་ད་དོན་དག་ཁོ་རང་མ་དྲན་སོང་མ་གཏོགས་འབོ་ཤོག་གསུང་གི་མི་འདུག་འོ་ད་དངོས་གནས་དྲང་གནས་གཞན་དག་ལ་ཟུར་ཟ་གནང་གི་མི་འདུག་དཔེ་རེད། མ་གཞི་རྗེ་རིན་པོ་ཆེར་ང་དགའ་པོ་ཡོད། ག་རེ་རེད་ན་ང་གཉིས་ཕ་ཡུལ་གཅིག་པ་རེད་བ། ང་སྐྱེ་སའི་གྲོང་གསེབ་ནས་རྗེ་རིན་པོ་ཆེ་འཁྲུངས་ས་ད་སྐུ་འབུམ་རེད། ཞེ་དྲག་ཐག་ཉེ་པོ་རེད་ད་ཤེས་སོང་ཨ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྗེ་རིན་པོ་ཆེ་དང་ང་ཕ་ཡུལ་གཅིག་པ་རེད་ཟེར་ནས་ང་ཞེན་ཁོག་ཡོད་ཟེར་ཟེར་བསྡད་ཀྱི་ཡོད། བྱས་ནས་བ་ད་རྗེ་རིན་པོ་ཆེ་གསུང་པོ་ཏི་18་དེ་པོ་ཏི་གྲངས་ཀ་མང་པོ་མ་རེད། དཔེར་ན་དེ། བུ་སྟོན་རིན་ཆེན་གྲུབ། བུ་སྟོན་རིན་པོ་ཆེ་གསུང་པོ་ཏི་25་ནས་ཞུ་བ་རེད། ང་དེ་ཚང་མ་མཇལ་རེད། ད་ག་ནང་བཞིན་གྱི་ཨ་ནི། ད་ས་སྐྱ་བཀའ་འབུམ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་བཀའ་བརྒྱུད་གོང་མ་དེ་ཚོའི་གྲས་ཀྱི་གསུང་དེ་མང་པོ་མཇལ་མྱོང་མེད་དེ། རྗེ་རིན་པོ་ཆེ་གསུང་དེ་དོན་དག་རྡོག་རྡོག་བྱས་ནས་གསུངས་བཞག་མཁན་ཅིག་ཨ་ནི། ང་ཚོ་དགེ་ལུགས་ཀྱི་དཔེ་ཆ་ནང་ཆ་བཞག་ནས་ཅིག་དཔེར་ན་ལམ་རིམ་གྱི་ཁྲིད་དེ་ཚོའི་གྲས་དེ་མགོ་དེ་མར་རྒྱས་པོ་བཞག་བྱས་འདི་ནས་མར་ཕྲ་རུ་ཕྲ་རུ་ཕྱིན་པའི་སྐབས་དུ་ཨ་ནི་ཉུང་དུ་ཉུང་དུ་འགྲོ་བསྡད་འདུག་བ། རྗེ་རིན་པོ་ཆེ་གིས་འོ་ད་དཔེར་ན་ལམ་རིམ་ཆེ་ཆུང་གཉིས་ཆ་ལོ་ལམ་རིམ་ཆེན་མོ་ཆ་བཞག་ན་མར་དཀའ་ས་ལ་མར་སླེབས་ཡོང་དུས་དཔེ་དངོས་གནས་དྲང་གནས་ཀྱི་དཔེ་འགྲེལ་བཤད་སྐྱོན་ཡ་དེ་དེ་དཔེ་ཞེ་ས་མ་ཞུ་ན་དཔེ་ལུས་ལ་འབྱུང་གི་འདུག་བ། ཞེ་པོ་ཅིག་རེད་ཤག་བློ་གཟུ་བོར་གནས་པའི་ཐོག་ནས་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་ད་དཔེ་ཅིག་དཔེ་ཆ་ལྟ་གི་ལྟ་གི་ལ་དཔེ་དད་པ་སྐྱེ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ཟེར་བ་ད་དེ་ལྟ་བུའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་སྐབས་འདིར་ཨ་ནི་ཚེ་དཔག་མེད་ཀྱི་ཚེ་ལྷའི་རང་བཞིན་དུ་བལྟས་ནས་ཨ་ནི་ཕྱག་ལ་ཡང་ཚེ་བུམ་བསྣམས་བཞུགས་པ་དེ་འདྲའི་ཅིག་གི་ཐོག་ནས་ད་རྗེ་ཚེ་འཛིན་མ་ཟེར་ད་དེ་གི་ཨ་ནི་ཚེ་དབང་འབུལ་ཡ་རེད་ད། རེད། རྒྱལ་དབང་ལྔ་པ་ཞབས་གསུངས་ཏེ། རིགས་ཀུན་ཁྱབ་བདག་དབང་པོར་དོན་གྲུབ་པའི། དཀྱིལ་འཁོར་རྒྱ་མཚོའི་སྤྲོ་བསྡུ་མངའ་འབྱོར་ན། ལྷག་པའི་ལྷ་འགས་བྱིན་གྱིས་བརླབས་སོ་ཞེས། བསྔགས་བརྗོད་དར་ལྡིར་སྒྲོག་ལ་རབ་ཏུ་སྐྱོང་། ཞེས་གསུངས་པ་བཞིན་མཁས་པའི་དབང་པོ་དུ་མའི་གསུང་ལས་འབྱུང་བ་ལྟར། ཕྱོགས་བཅུ་དུས་གསུམ་གྱི་བདེ་བར་གཤེགས་པ་མཐའ་དག་གམ། རིགས་དྲུག་རྡོ་རྗེ་འཆང་གི་ངོ་བོར་སངས་རྒྱས་ཟིན་པའི་དག་པའི་དོན་དང་ལྡན་པའི་ད་དེ་དགོས་ཡ་གི་མི་འདུག་ཡུལ་གཞན་དག་ད་དེ་ལྟ་བུའི་བླ་མ་གོང་མ་མཚན་ལྡན་གཅིག་ནས་གཅིག་ཏུ་མར་བརྒྱུད་བསྡད་མཁན་གྱི་ད་རྗེ་ཚེ་འཛིན་མའི་ཨ་ནི་རྗེས་གནང་བྱ་བ་ལ་ཡ་ད་ཐོག་མར་ད་འོང་རེད། དེ་སྔགས་ཀྱི་ཆོ་ག་ཡིན་དུས་ཙང་ནས་ཨ་ནི་སྔགས་ཀྱི་ཆོ་ག་ག་འདྲ་ཞིག་ལ་ཡིན་ནའི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡོང་འདུག་ག་བྱ་རྒྱུད་ཀྱི་གཞུང་འདི་འདྲ་ལ་ཡ་ཨ་ནི་དཔེར་ན་བྱ་རྒྱུད་ལྷ་དྲུག་སྒོམ་ཡ་བྱས་ནས་ཨ་ནི་སྟོང་པ་ཡི་གེ་སྒྲ་གཟུགས་ལྷ། སྟོང་པའི་ལྷ། སྒྲ་ཡི་ལྷ། ཡི་གེ་ལྷ། གཟུགས་ཀྱི་ལྷ། མཚན་མའི་ལྷ་ཟེར་འདུག་ཟེར་ནས་མ་ཨ་ནི་སྟོང་ཉིད་སྒོམ་ཡ་ཅིག་བྱ་རྒྱུད་ལ་ཡིན་ནའི་རེད། སྤྱོད་རྒྱུད་ལ་ཡིན་ནའི་རེད། གང་ལྟར་ཨ་ནི་ཅིག་སྟོང་ཉིད་སྒོམ་པ་སྔོན་ལ་མ་སོང་བ་ཨེ་ནི་ཐ་མལ་གྱི་སྣང་ཞེན་ལ་གཉེན་པོ་བྱེད་ཐུབ་ཀྱི་མ་རེད། ཐ་མལ་གྱི་སྣང་ཞེན་ལ་གཉེན་པོ་བྱེད་ཡག་གི་དོན་དག་ལ་ཨེ་ནི་ལྷ་ཡི་གསལ་སྣང་སྐྱེས། ཨེ་ནི་དེ་ལ་བརྟེན་ནས་བཏགས་པའི་ང་ཙམ་དེ་ལ་ང་རྒྱལ་བཞག་བྱས་འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཉམས་ལེན་བྱེད་ཐུབ་ཡ་ཡོད་མ་རེད། ཨེ་ནི། ཡི་དམ་སྒོམ་ཡག་དང་དཀྱིལ་འཁོར་སྒོམ་ཡག་མུ་སྟེགས་པའི་སྔགས་ནང་ལས་སྔགས་ཀྱི་གཞུང་ལས་མང་པོ་འདུག་ག་ཨེ་ནི་རྩ་རླུང་ཐིག་ལེ་སྒོམ་ཡག་དཔེར་ན་གཏུམ་མོ་སྒོམ་ཡག་ཨེ་ནི་ཡེ་བ་མས་བརྟན་དེ་ཚོ་གྲས་དེ་མུ་སྟེགས་པ་ལས་གཅིག་པ་འདུག་ག་ཨེ་ནི། ད་ནཱ་རོ་ཆོས་དྲུག་གི་ད་འཕོ་བ་གྲོང་འཇུག་དང་འོ་དེ་ཚོའི་གྲས་དེ་མུ་སྟེགས་པའི་གཞུང་ནང་ལོགས་ལས་གཅིག་པ་འདུག་སྔས་མ་ང་ད་རྒྱ་གར་ད་གོ་རག་པུར་ལ་ཡ་མུ་སྟེགས་པའི་སྔགས་པ་དེ་འདྲ་ཁ་ཤས་ཤིག་ཐུག་བྱས་ང་སྐད་ཆ་བྱུང་ཡིན་ནས་འོ་ད་འཕོ་བ་གྲོང་འཇུག་དེ་ཚོའི་གྲས་འགྲོ་སྟངས་གཅིག་པ་རེད་ཤག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ཅེ། ནང་པ་སངས་རྒྱས་པའི་ཨེ་ནི་གསང་སྔགས་ཀྱི་ཆོས་འདི་སྟོང་པ་ཉིད་ཀྱི་ལྟ་བ་གཙོ་བོ་འདྲེས་ནས། དེའི་ཐོག་ནས་ཨེ་ནི་ལྷ་དང་སྔགས་དང་འོ་དེ་འདྲ་གི་ཞི་སོགས་ལས་གྲོལ་ཡག་གི་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་ད་དེ་དགོས་ཀྱི་ཡོད་རེད། བྱས་ཙང་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཱུྃ་ཟེར་ཡ་སྔགས་དེ་གི་ཨོཾ་ཟེར་ཡ་དེ་གི་ཨ་ཨུ་མ་གསུམ་བྱས་ནས་ལུས་ངག་ཡིད་གསུམ་བྱས། ལུས་ངག་ཡིད་གསུམ་དེ་གི་ཨེ་ནི་གདགས་གཞི་དེ་བྱས། གདགས་གཞི་དེ་ལ་བརྟེན་ནས་བཏགས་པའི་བདག་དེ་འདྲ་དེ་ཨེ་ནི་ཨོཾ་སུམ་བྷ་ཝ་ཤུདྡྷོ་ཟེར་ཙ་ནས་སུམ་བྷ་ཝ་རང་བཞིན་ཤུདྡྷོ་དག་པ། བྱས་ཙང་ཨོཾ་གྱིས་མཚོན་པའི་ལུས་ངག་ཡིད་གསུམ་དེ་ལ་བརྟེན་ནས་བཏགས་པའི་བདག་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་དེ་གི་ཨོཾ་སུམ་བྷ་ཝ་ཤུདྡྷོ་ཟེར་དེ་བྱས། དེ་ནས་སརྦ་དྷརྨ་ཟེར་ལབ་དུས་ཙ་ནས་གདགས་གཞི་ཕུང་སོགས་ཀྱི་ཆོས་དེ་གི་ཕུང་སོགས་ཀྱིས་མཚོན་པའི་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལོ་ཡང་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཱུྃ་ཟེར་དེ་གི་ཕུང་སོགས་ཀྱིས་བསྡུས་པའི་ཕུང་སོགས་ཀྱིས་མཚོན་པའི་ད་འོ་ད་ཀྱི་ཆོས་ཐམས་ཅད་ལོ་ཨེ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་དེ། ཨོཾ་སུམ་བྷ་ཝ་ཤུདྡྷོ་གང་ཟག་བདག་མེད་བྱས། སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཟེར་དེ་གི་ཆོས་ཀྱི་བདག་མེད་དེ་བྱས། ད་འདི་སྔགས་ད་གང་ལྟར་ཆོ་ག་ཚང་མའི་སྒང་འདི་འདུག་ག། ད་འདི་སྔོན་ལ་ང་ཚོ་སྔགས་ཀྱི་ཆོ་ག་སྟོན་པའི་ཁ་ཐུག་ལ་སྔོན་ལ་འདི་ཏོག་ཙམ་བཏང་དགོས་རེད། ཤེས་སོང་། ཅེས་ཨེ་ནི་ང་ཟེར་ཡ་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་རྩ་ནས་མཛུབ་གུ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག་རེད་འདུག་ག། ད་གིན་ཞུ་ཡ་ནང་བཞིན་རེད། ད་ག་ནང་བཞིན་གྱི་ཕུང་སོགས་དེ་དེ་ཕར་ཆ་ཕྱེ་བ་ཡིན་ན་ཆ་ཅན་རེད་བ། ཆ་ཅན་གྱི་ཆོས་དེ་དེ་ཆ་ཤས་ལ་བརྟེན་ནས་བཏགས་ཡོད་རེད། ད་ཆ་ཤས་རེ་རེ་ནས་ཆ་ཅན་གྱི་ཆོས་དེ་ནི་མ་རེད་ཟེར། ད་ཆ་ཅན་གྱི་ཆོས་ཆ་ཤས་ཀྱི་ཆོས་ལ་མ་བརྟེན་པའི་ཆ་ཅན་གྱི་ཆོས་ཡོད་མ་རེད། ཆ་ཅན་གྱི་ཆོས་ཟེར་དེ་ཁོ་ཆ་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ད་ཕར་ལྟར་བཙུགས་ཡོང་དུས་མིང་བརྡའི་བཞག་ཙམ་སྒང་ལ་འགྲོ་བསྡད་ཀྱི་འདུག་ག། ལུས་ཡིན་ནའི་ཨེ་ནི་མགོ་དེ་ལུས་རེད་པས་ཟེར་ན་ལག་པ་དེ་ལུས་རེད་པས་ཟེར་ན་མ་རེད་བ། མཛུབ་གུ་ལ་ཆ་བཞག་ནས་དེ་ཨ་འདྲ་ག་རེ་འདི་ནང་རེད། ཕལ་ཆེར་འདི་ནང་ཡོང་ཡོད་ད། སྤྱོད་འཇུག་ནང་ལ་ཡོད་ད། དཔེར་ན་མཛུབ་མོ་ལ་ཆ་བཞག་ན་ལག་པ་ལ་ཆ་བཞག་ན་མཛུབ་མོ་འདི་ཡིན་འདི་ཆ་ཤས་བྱས། ཆ་ཤས་འདུས་པའི་ལག་པ་ཟེར་དེ་ཆ་སོ་སོ་ནས་ཕར་བསལ་བའི་རྗེས་ཆ་ཅན་ཨ་ནི་ལག་པ་ཟེར་དེ་བཙལ་ན་རྙེད་ཁྱོན་མི་འདུག་བ། འོ་ད་དེ་དང་དེ་འདྲ་གི་ཡང་ད་ཕྲ་རབ་རྡུལ་ཕྲན་ཡན་ཆད་ཆ་བརྩིས་ན་ཁོ་རྡུལ་ཕྲན་ལ་གཡོ་བའི་ཆ་ཡོད་རེད་བ། རྡུལ་ཕྲན་གཡོ་བའི་བ། ཟེར་དེ་འདྲ་ཡིན་དུས་ཙང་ནི་ཁོ་མདུན་ཕྱོགས་གཅིག་དང་རྒྱབ་ཕྱོགས་གཅིག་གཉིས་ཡོད་རེད་བ། ག་བ་ཡིན་ནའི། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནའི། ཤེས་རབ་ནི་ཆ་བཅས་ཡིན་པས་ཁྱབ་ཟེར་བྱས་ནས་ད་གསུངས་བཞག་ད་འདི་རེད། ང་ཚོ་ཐོག་མར་ཕར་ཕྱིན་ལྟ་བའི་ཁ་ཐུག་ནས་གཅིག་དུ་བྲལ་གྱི་གཏན་ཚིགས་སླེབས་པའི་ཁ་ཐུག་ནས་ང་ཚོས་འདི་རྟག་པར་སྦྱངས་བསྡད་ཀྱི་ཡོད་རེད་བ། འོ་ད་བྱས་ཙང་ཀ་འོ་ད་འདི་ངས་ལ་ད་ག་ས་འདི་ག་བ་རེད་སོང་འདི། བྱས་ཙང་ག་ད། ཨོ། དེ་འདྲས་ཀྱི་ད་སྟོང་ཉིད་རྟོགས། སྔོན་ལ་སྟོང་ཉིད་ལ་མཉམ་པར་བཞག། དེ་འདྲས་ཀྱི་ད་སྟོང་པ་ཉིད་དེ་ག་རོ་ཅིག་བསམ་བློ་བཏང་ནས་ཡོང་དུས་ཅིག་སེམས་ལ་ཡ་སྣང་བ་དེ་ཡི་ད་ཕར་ག་ལེ་ཅིག་ནུས་པ་མེད་བསྡད་པའི་བཟོ་འདྲ་ཅིག། དེ་འདྲའི་ཅིག་སེམས་གསལ་རིག་ཙམ་དེ་ཡང་ཨེ་ནི་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་རྗེ་བཙུན་རྒྱལ་མཆོག་བདུན་པ་ཆེན་པོའི་མགུར་མ་ཅིག་ཡོད་རེད། ག་ས། ད་ནི་ད་འགྲོ་གི་མི་འདུག་བྱས་ནས་ད་ག་ད། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ་ཟེར་གསུངས་བཞག་ད་འདི་རེད། འདུག་ཟེར་ནས་བསམ་བློ་བཏང་དུས་ཨ་ནི་ཀོན་ཊམ་ཕི་སིག་སི་གིས་བཤད་ཀྱི་ཡོད་རེད། ཨོབ་ཛར་ཝར་ཡོད་ན་ཡོད་བསྡད་མཁན། ཨོབ་ཛར་ཝར་མེད་ན་མེད་བསྡད་མཁན། ད་ཨོབ་ཛར་ཝར་ཁོ་རའི་ལུས་ཀྱི་ཐ་སྙད་བཏགས་ཀྱི་ཡོད་མ་རེད། ཀླད་པ་གཅིག་པོ་མ་རེད། ཤེས་པ་རེད། ཤེས་པ་དེ་ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། ད་དེ་སྟོང་ཉིད་ག་ཚད་ཐུབ་ཐུབ་བསམ་བློ་ཞིག་བཏང་། ད་དེ་འདྲའི་གི་སྟོང་ཉིད་དེ་ཨེ་ནི་ཉོན་སྒྲིབ་ཀྱི་གཉེན་པོ་ཙམ་མ་ཡིན་པར་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཡ་ལ་ཡ་བྱང་ཆུབ་སེམས་ཀྱིས་ཟིན་དགོས་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྔོན་ལ་བྱང་ཆུབ་སེམས་ཡག་པོ་བསམ་བློ་བཏང་། དེ་ནས་ཨེ་ནི་སྟོང་ཉིད་ག་ཚོད་ཐུབ་ཐུབ་ཀྱི་ད་ཞེས་ཆུ་ཚོད་སྐར་མ་ཞེས་ག་ཚོད་རེད། སྐར་མ་ལྔ་དྲུག་རུ་ག་ཚོད་འགོར་ནས་ད་དེ་བསམ་བློ་བཏང་དགོས་རེད་ཅེས་སོང་བ། འདུག་ཟེར་ནས་ཨེ་ནི། སྔོན་ལ་བྱང་ཆུབ་སེམས་དགོས་རོགས་བསམ་བཏང་རེད་པ། རང་ཉིད་གཅེས་འཛིན་གུས་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ཞེས་གསུངས་པ་ནང་བཞིན་རེད། འོ་གང་ལྟར་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེའི་ཡག་པོ་བསམ་བཏང་ན་ཨེ་ནི་རང་གཅེས་འཛིན་ལ་དགྲར་མཐོང་ཡག་ཅིག་ཡོང་གི་རེད་པ། དེ་འདྲའི་དགོས་རོགས་བསམ་བློ་ཞིག་བཏང་། ད་དེ་ནས་བྱང་ཆུབ་ཀྱི་སེམས་འདི་གིས་ཨེ་ནི་དེ་གཞན་དོན་རྒྱ་ཆེན་པོ་ཅིག་སྒྲུབ་པ་ལ་ཨེ་ནི་གཞན་རྒྱུད་ཀྱི་ཉོན་མོངས་འདུལ་དགོས་ཀྱི་ཡོད་རེད། གཞན་རྒྱུད་ཀྱི་ཉོན་མོངས་འདུལ་ཡག་ལ་ཡང་སྟོང་ཉིད་ལྟ་བ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་ལ་ཡང་མེད་ཐབས་མེད་པ་དེ་ད་སྟོང་ཉིད་ཀྱི་ལྟ་བ་དེ་རེད། རྣམ་མཁྱེན་སྒྲུབ་ཡག་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་ལོག་པར་སྤང་དགོས་ཀྱི་ཡོད་པ་ཡིན་དུས་དེ་གཉིས་ཀའི་གཉེན་པོ་བྱང་ཆུབ་ཀྱི་སེམས་ཀྱིས་བྱས་ཡོང་གི་ག་ས་སྟོང་ཉིད་ཀྱི་ལྟ་བས་བྱས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཨེ་ནི་རྩ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་དགའ་རོགས་བསམ་བློ་བཏང་། ཞེས་སྐར་མ་ཁ་ཤས་རེ་དེ་འདྲ་ཅིག་བསམ་བློ་བཏང་། དེ་འདྲས་ཀྱི་ཨེ་ནི། ཆོས་འདི་ཐམས་ཅད་ལོ་དག་མ་དག་གི་ཆོས་འདི་ཐམས་ཅད་ལོ་ཨེ་ནི། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པ་ཅིག་དགའ་རོགས་བསམ་བློ། དེ་སྔོན་ལ་སྒྱུ་མ་ལྟ་བུ་རེད་མི་འདུག་སྔོན་ལ། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་བསམ་བློ་བཏང་། དེ་ནས་དེའི་རྩི་རུ་མ་ཡལ་བའི་སྒང་ནས་ཨེ་ནི་ཆོས་ཅན་གྱི་སྣང་བ་དེའི་བསམ་བློ་བཏང་ཡོང་དུས་ཨེ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་ཡ་དེ་སླེབས་ཡོང་གི་འདུག་བ། འདུག་ཟེར་ནས་བསམ་བློ་བཏང་ནས་གང་ལྟར་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དེ་གི་སྟོང་ཉིད་སྒོམ། དེ་ནས་སྟོང་ཉིད་ལ་བུ་གའི་མོས་པ་པའི་ཤུགས་དྲག་དྲངས་བསྡད་པའི་བློ་དེ་ཉིད་སྒྲུབ་གཞི་བྱས་ནས། དེ་འདྲའི་གི་ད་སྟོང་པའི་བློ་དགའ་རོགས་ཅིག་བློ་ཞིག་བསམ་བློ་བཏང་ཐུབ་ན། ཅིག་ཐ་མལ་པའི་སྣང་བ་དེ་ཡི་དེ་རང་བཞིན་གྱིས་འགག་འགྲོ་ཡ་ཞིག་འདུག་ག། དེ་འདྲའི་གི་ད་འགག་ནས་ཨེ་ནི་རང་བཞིན་སྟོང་པའི་ད་ངོ་བོར་ཡོད་བསྡད་མཁན་གྱི་ཨེ་ནི་ཕུང་སོགས་ཀྱི་ཆོས་འདི་ཐམས་ཅད་ལོ་ཕར་སྟོང་ཉིད་ཀྱི་མཉམ་གཞག་ངོ་ལ་ཕར་འགག། དེ་ནས་སྟོང་པའི་ངང་ལས་ཟེར་ཙ་ནས་ཨེ་ནི་སྟོང་ཉིད་རྟོགས་པའི་བློ་དེ་ཉིད་ཨེ་ནི་ལུས་གསར་པ་ཞིག་གྲུབ་ཡ་ཅིག། ཨེ་ནི་སྐབས་གང་ཡིན་གྱི་ལྷ་དེ་གི་ས་བོན་དང་ཕྱག་མཚན་དང་ཨེ་ནི་སྐུ་རྫོགས་པ་ལས་སྐྱེ་ཡ་ཟེར་ད་འདུག་བྱས་ནས་ཨེ་ནི་ད་སྔགས་ནས་བཤད་བཤད་པའི་རྒྱུད་སྡེ་ནས་བཤད་བཤད་པའི་ཨེ་ནི་ལྷ་སྐུ་སྒོམ་ཡ་དེ། ལྷ་སྐུ་སྒོམ་ཡ་དེ་གཙོ་བོ་འདི་རེད་འདུག་བ། སངས་རྒྱས་ཀྱི་གོ་འཕང་དེ་འདུས་བྱས་ཀྱི་ཆོས་རེད་བ། དེ་འདྲའི་གི་འདུས་བྱས་ཀྱི་ཆོས་དེ་ཁོ་ཉེར་ལེན་གྱི་རྒྱུ་ཅིག་དགོས་རེད་བ། བྱས་ཙང་ཀ་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་སུ་འགྲུབ་ཡག་གི་ཉེར་ལེན་གྱི་རྒྱུ་ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་ལུས་རགས་པ་དེ་དང་ངག་རགས་པ་དེ་དང་ཡིད་རགས་པ་འདི་གིས་ཉེར་ལེན་གྱི་རྒྱུ་བྱེད་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱི་སའི་སྐུ་གསུང་ཐུགས་གསུམ་གསང་གསུམ་རོ་གཅིག་པ་རེད་བ། གསང་གསུམ་རོ་གཅིག་པ་ཡོང་བ་ལ་ཡ་ད་ལུས་ཤིན་ཏུ་ཕྲ་བ་ཞིག་དང་དེ་དང་འབྲེལ་བའི་ངག་དེ་དང་འབྲེལ་བའི་ད་ཡིད་བྱས་ནས་གང་ལྟར་ཡིད་ཀྱི་རང་བཞིན་གྱི་ཨེ་ནི་ཅིག་ག་ས་སྐུ་དང་གསུང་ཤར་ཡག་ཅིག་ད་དེ་སྔགས་བླ་མེད་ཀྱི་སྐབས་ནས་བཤད་པ་ཟབ་ཤོས་དེ་ཡོད་རེད། ཟུང་འཇུག་ཟེར་དེ་གི་དེ་དང་ཤིན་ཏུ་ཕྲ་བའི་གཉུག་མའི་འོད་གསལ་ཉག་གཅིག་ལས་འོད་གསལ་གྱི་བཞོན་པའི་རླུང་གིས་སྐུའི་སྐུ་གྲུབ། ཨེ་ནི་དག་པའི་ད་སྔོན་ལ་མ་དག་པའི་སྒྱུ་མའི་ལུས་དང་དེ་ནས་དག་པའི་སྒྱུ་མའི་ལུས་བྱས། ད་དེ་ནི་གཞིའི་གནས་སྐབས་ནས་ཤིན་ཏུ་ཕྲ་བའི་རླུང་སེམས་དེ་ངོ་བོ་གཅིག་ལ་ལྡོག་པ་མི་འདྲ་བ་ཞིག་མ་གཏོགས་ངོ་བོ་གཅིག་རེད་བ། གཞིའི་གནས་སྐབས་ནས། འོ་དེ་འདྲ་གི་ཐོག་མ་མེད་པ་ནས་ཁོ་དངོས་པོའི་གཤིས་ལུགས་རང་ཆས་སུ་ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ལ་ཡུལ་རིག་པའི་ཆ་ནས་ཤེས་པ་ཡུལ་ལ་གཡོ་བའི་ཆ་ནས་ཨ་ནི་རླུང་ཟེར་ནས་བཤད་བཤད་པ་མ་གཏོགས་གང་ལྟར་ག་ཚོད་ག་ཚོད་བོད་ཀྱི་ཆོས་རེད་དེ་ཁོ་གཅིག་རང་རེད་དེ་བཤད། ད་ཁོ་འདུག་ག་ལེ་ག་ལེ་ག་ལེ་ལ་ཡ་བྱས་ནས་ཨ་ནི་སློབ་པའི་ཟུང་འཇུག་དེ་ནས་འོ་ད་སློབ་པའི་ཟུང་འཇུག་སྐུ་གྲུབ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཨ་ནི་སྐུ་གསུང་ཐུགས་གསུམ་འགྲུབ་ཡག་གི་ཉེར་ལེན་གྱི་རྒྱུ་མ་ཚང་བ་མེད་པ། རྒྱུ་མཚན་བསམ་བློ་བཏང་ན་འོ་ད་དེ་དངོས་གནས་བསམ་བློ་གཏོང་ཡག་འདུག་ག་བསམ་པ་ཅིག་གིས། ཨོ་ས་དེ་འདྲ་ཅིག་གིས་ཨེ་ནི་ད་གང་ལྟར་སྔགས་བླ་མེད་ཀྱི་གཞུང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་ནས་དེའི་སྟེང་ནས་ཨེ་ནི་གཟུགས་སྐུ་སྒྲུབ་ཡག་དང་ཨེ་ནི་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་སྒྲུབ་ཡག་དང་ཨེ་ནི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་ཡག་དེ་ཡིན་ཏེ་ངོ་བོ་གཅིག་ལ་ལྡོག་ཆ་ཡོད་བསྡད་པ་གསང་གསུམ་ངོ་བོ་དབྱེར་མི་ཕྱེད་པ་ཟེར་ཡག་དེ་ཡོང་ཡག་དེ། དཔལ་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་ད་མགོན་པོ་ཀླུ་སྒྲུབ་ཀྱིས་གང་ལྟར་པའི་རྩལ་འདོན་བྱས་ནས་གསུངས་བཞག་པའི་གསང་བ་འདུས་པ་དེ་ཞེ་པོ་ཅིག་རེད་ཤག་ཟེར་ད་འདུག་བྱས་ནས་ཟེར་ད་དེ་འདྲའི་བྱེད་དུས་ཙང་ནས་དེ་འདྲའི་གི་ད་ རླུང་སེམས་ཕྲ་མོ་ཅིག་འདུག་སེ་མངོན་དུ་གྱུར་ཡ། ད་དེའི་དེ་ཨེ་ནི་སྔོན་ལ་རགས་པའི་ད་རྒྱུ་རུ་དེ་ལུས་ལྷ་སྐུ་ལ་ཟེར་ཡ་དེ་དགོས་ཡོད། ད་དེ་སྤྱོད་རྒྱུད་ལས་རྣལ་འབྱོར་རྒྱུད་དུ་ཨེ་ནི་བྱ་རྒྱུད་སྤྱོད་རྒྱུད་རྒྱུད་སྡེ་འོག་མ་གསུམ་ཆར་ལ་ཨེ་ནི་ཐ་མལ་པའི་སྣང་ཤས་ཟེར་ནས་ལུས་ལྷ་སྐུ་ལ་སྒོམ་ཡ་དེ་ཡོང་བསྡད་ཀྱི་འདུག་ག། ད་ལྟ་རླུང་སེམས་ཕྲ་རགས་སྐད་ཆ་དེ་བཤད་ཀྱི་ཡོད། ལུས་སེམས་ཕྲ་རགས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ཡིན་ནའི་སྤྱི་ཡོངས་ཀྱི་ཐ་མལ་པའི་སྣང་བ་དེ་ཕར་བཀག། ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་རྒྱུད་སྡེ་འོག་མའི་སྐབས་ནས་ཡོད་པ་བྱས། ད་དེ་ཟབ་ཏུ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 ་ཡར་ཕྱིན་བྱས། ཨེ་ནི་རྒྱུད་སྡེ་གོང་འོག་དེ་རིགས་ད་མཐར་ཐུག་དེ་གསང་བ་འདུས་པའི་རྒྱུད་དེ་རེད། མགོན་པོ་ཀླུ་སྒྲུབ་ཁོ་རང་གིས་གསང་བ་འདུས་པའི་སྐོར་ལ་བསྐྱེད་རིམ་སྐོར་ལ་མདོ་བཤད་མཛད། མདོ་བསྲེ་མཛད། ཨེ་ནི་ད་ཨེ་ནི་གསང་འདུས་རིམ་ལྔའི་སྐོར་ལ་ཡ་མགོན་པོ་ཀླུ་སྒྲུབ་རང་གིས་གསང་བ་འདུས་པའི་རིམ་ལྔ་མཛད། ཨེ་ནི་ཨཱརྱ་དེ་བས་ཨེ་ནི་རྫོགས་རིམ་རིམ་པ་ལྔ་དེ་ཨེ་ནི་གསལ་འདོན་བྱས་ནས་གསུངས་བཞག་པ་ཅིག། ཨེ་ནི་དེ་ནས་རྣམ་གཞག་རིམ་པ་དེ་གི་དེ་གི་ཨེ་ནི་སྐུ་གསུམ་ལམ་ཁྱེར་གྱི་གནད་འགག་དེ་དེ་གསུངས། ད་དེ་ནས་མར་བྱས་ནས་ཨེ་ནི་འགྲེལ་པ་སྒྲོན་གསལ་གྱི་འོ་ད་གསང་འདུས་རྩ་རྒྱུད་ཀྱི་ཚིག་འགྲེལ་དེ་མར། ད་ཚིག་འགྲེལ་ཟེར་བ་རེད་པས་མ། མཐའ་དྲུག་ཚུལ་བཞིའི་སྒོ་ནས་མར་བཤད་ཡོང་དུས་ད་དངོས་གནས་དྲང་གནས་ཀྱི་དཔེ་རིགས་པའི་ལམ་ནས་འདུག་བསམ་བློ་བཏང་ཕྱིན་པ་ཡིན་ན་ད་འདི་མ་རེད་ཟེར་ཡ་མི་འདུག་ག་བསམ་པ་ཅིག་ཡོང་ཐུབ་ཡ་ཞིག་འདུག་ག། འོ་དེ་འདྲ་རེད་ཤག།